ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་པིཊ་ཧེག་སེད་ཀྱིས་དྲག་པོའི་སྤྱི་ཁྱབ་དམག་དཔོན་སི་ཀིའུ་བྷ་རའུན་གནས་དབྱུང་བཏང་པ་དེ་ནི་དྲག་པོའི་དམག་སྡེ་ཡི་ནང་ལ་སྲིད་དོན་གྱི་ཤུགས་རྐྱེན་གཏོང་ཐབས་ཤིག་མ་ཡིན་པའི་གསལ་བཤད་གནང་ཡོད་པ་རེད། This is a reflection of the president. གནས་ཚུལ་འདི་ནི་སྲིད་འཛིན་ཊམ་གྱིས་རྒྱལ་དོན་སྲུང་སྐྱོབ་ལངས་ཕྱོགས་དེ་ལག་ལེན་བསྟར་རྒྱུར་འགོ་འཛིན་མི་སྣ་འོས་འབབ་ཡོད་པ་ཞིག་དགོས་པའི་དགོངས་གཞི་དེ་མཚོན་གྱི་ཡོད་རེད། ངས་དམག་སྤྱི་བྷ་རའུན་ལ་གུས་ཞབས་ཆེན་པོ་ཞུ་གི་ཡོད། ངས་ཟླ་བ་གཅིག་ཙམ་གྱི་རིང་ལ་ཁོང་དང་ངོ་ཤེས་ཡོད། ཁོང་ནི་གུས་བཀུར་འོས་པའི་མི་སྣ་ཞིག་ཡིན་ཀྱང་ད་ལྟའི་སྐབས་འདིར་འོས་འཚམ་གྱི་མི་དེ་མ་རེད། Not the right man for the moment. སྲིད་འཛིན་ཌོ་ནལ་ཊམ་གྱི་འོས་བསྡུའི་དུས་རིང་ལ་ཨ་མི་རི་ཀའི་དྲག་པོའི་དམག་སྡེ་ཡི་ནང་ལ་སྲིད་དོན་གྱི་ལྟ་བ་ཅན་གྱི་རིགས་མེད་པ་བཟོ་རྒྱུ་ཡིན་ཞེས་གསུངས་པ་གཞིར་བཟུང་ད་རེས་དྲག་པོའི་མཐོ་རིམ་མི་སྣ་དེ་དག་གནས་དབྱུང་བཏང་ཡོད་པ་དང་། སྐུ་ཞབས་ཧེག་སེད་ཀྱིས་ཀྱང་སྲིད་འཛིན་གྱི་དགོངས་ཚུལ་དེ་དག་ལ་མོས་མཐུན་རྒྱབ་སྐྱོར་གནང་གི་ཡོད་པ་རེད། Well, first of all, you gotta fire. དང་ཐོག་དྲག་པོའི་དམག་སྤྱི་དེ་དག་ཕྱིར་འབུད་གཏོང་དགོས་ཀྱི་རེད། ཕྱི་ལོ་2022ཀྱི་ནང་ལ་དམག་སྤྱི་སི་ཀིའུ་བྷ་རའུན་གྱིས་སྲིད་འཛིན་ཇོ་བྷའི་ཌེན་གྱི་གཞུང་གི་དུས་རིང་འདི་ལ་ཞི་བའི་གཞུང་འབྲེལ་མི་སྣ་ཁག་དང་མཉམ་དུ་བརྡ་ཁྱབ་ཞིག་གནང་བ་དེའི་ནང་ལ། ཨ་མི་རི་ཀ་རྒྱལ་ཁབ་ཀྱི་ངོ་ཚབ་མཚོན་པའི་དམག་སྡེ་ཞིག་ཡོང་ཐབས་ལ་མཁའ་དམག་དཔུང་སྡེའི་ནང་ལ་དམག་མི་གསར་འཇུག་གི་དམིགས་ཡུལ་དེ་ནི་མི་རིགས་དང་ཕོ་མོ་གཞིར་འཛིན་པ་ཞིག་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ལུའིས་ཁལ་ཌེ་ར་ནི་སྲིད་འཛིན་ཟུར་པ་བིལ་ཁི་ལིན་ཊོན་གྱི་དུས་རིང་ལ་དྲག་པོའི་སྤྱི་ཁྱབ་དྲུང་ཆེ་དེ་ཡིན་པ་རེད། Punishing senior military leaders སྲིད་གཞུང་སྔ་མས་བསྐོ་གཞག་བྱས་པའམ་ཡང་ན་སྲིད་གཞུང་སྔ་མའི་སྲིད་བྱུས་འདི་དག་ལག་ལེན་བསྟར་བའི་རྐྱེན་གྱིས་དྲག་པོའི་དམག་སྤྱི་ཚོ་ལ་ཉེས་ཆད་གཏོང་རྒྱུ་འདི་ནི་ནོར་འཁྲུལ་རེད། རྒྱལ་སྲུང་དྲུང་ཆེ་པིཊ་ཧེག་སེད་ཀྱིས་དམག་སྤྱི་སི་ཀིའུ་བྷ་རའུན་གནས་དབྱུང་བཏང་བའི་ཁར། མཚོ་དམག་ལས་དོན་གྱི་འགན་འཛིན་པ་ལི་ས་ཧྥ་རན་ཆེ་ཊི་དང་མཁའ་དམག་དམག་སྤྱི་གཞོན་པ་ཇིམ་སི་ལའི་བེ་བཅས་གནས་དབྱུང་བཏང་ཡོད་པ་རེད། རྒྱལ་སྲུང་དྲུང་ཆེ་པིཊ་ཧེག་སེད་ཀྱིས་དྲག་པོའི་དམག་དཔུང་གི་ནུས་ཤུགས་དེ་ནི་མི་རིགས་སྣ་འཛོམས་ཅིག་མ་ཡིན་པར་ཆིག་སྒྲིལ་གྱི་ནུས་པ་ལ་རག་ལས་ཀྱི་རེད་ཅེས་གསུངས་ཡོད་པ་རེད། དེའི་བར་ན་རྒྱལ་སྲུང་དྲུང་ཆེ་པིཊ་ཧེག་སེད་ཀྱིས་ཁུ་པའི་གུང་ཐ་ན་མོ་མཚོ་ཁུགས་སུ་ཕེབས་ཏེ། ས་ཁུལ་དེར་ཡོད་པའི་ཨ་མི་རི་ཀའི་དྲག་པོའི་རྟེན་གཞི་ཁག་གི་ནང་ལ་ཁྲིམས་འགལ་ཕྱི་མི་གནས་སྤོ་བ་ཁག་ཅིག་དོ་དམ་བྱས་པ་དེ་དག་གི་གནས་སྟངས་ལ་གཟིགས་ཞིབ་གནང་གི་ཡོད་པ་རེད། སྲིད་འཛིན་ཊམ་གཞུང་གིས་ཕྱི་མི་གནས་སྤོ་བ་དེ་དག་ཕྱིར་འབུད་མ་གནང་པའི་སྔོན་ལ་གུང་ཐ་ན་མོའི་རྟེན་གཞི་ཁག་ལ་དོ་དམ་བྱས་ཡོད་པ་རེད།